ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་བཤད་ཟེར་སོང་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་ལོ་ཡང་འདིའི་ནང་ལོགས་ལ། ད་དམིགས་བསལ་གྱི་འབར་གས་ཀྱི་དོན་རྐྱེན་དེ་འདྲ་ཆེན་པོ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་19ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་ལོ་ཡང་འདིའི་ནང་ལོགས་ལ་ད་འབར་གས་ཀྱི་དོན་རྐྱེན་ཆེན་པོ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ད་རེས་ད་འབར་གས་ཀྱི་དོན་རྐྱེན་བྱུང་ས་དེ་འདྲ་ཡིན་ན་ཁོ་རང་ཚོ་གི་རྒྱལ་ས་ཡིན་པ་གང་ཞིག་ལ། ད་རྒྱལ་ས་ནང་ལོགས་ལ་ཡིན་ན་ནི་རྫོང་ཁག་འདྲ་མི་འདྲ་དེ་འདྲ་མང་པོ་ཅིག་ཡོད་ནི་དུས། ད་རེས་ཀྱི་ནི་འབར་གས་དོན་རྐྱེན་བྱུང་ས་གི་རྫོང་དེ་ཡིན་ན་འདི་ལབ་འདུག་ཧར་ཨི་ནའོ་འདྲ་ཅིག་དེ་འདྲ་ཅིག་ལབ་གི་ཡོད་ས་རེད་ཁོ་རང་ཚོ་གི། ད་དེའི་གི་རྫོང་ཁུལ་ནང་ལོགས་ལ་ཨ་ནི་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་དང་དེའི་གི་རྫོང་ཁུལ་ནང་ལོགས་ལ་ཡོད་པའི་གི་ག་ཧྥ་རོ་ཤི་ཟེར་ནས་དེ་འདྲ་གི་སྲང་ལམ་ཅིག་ཡོད་ས་རེད། སྲང་ལམ་འདི་ནང་ལོགས་ལ་ཡོད་པའི་གི་ཨ་ནི་མགྲོན་ཁང་ཆེན་པོ་དེ་འདྲ་ཅིག་ནང་ལོགས་ལ་ད་འབར་གས་ཀྱི་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་རྒྱུན་ལྡན་ཡིན་ན་ད་ད་ལྟ་གི་འབར་གས་དོན་རྐྱེན་བྱུང་ས་གི་ས་ཁུལ་འདི་འདྲ་ཡིན་ན། ད་ཨབ་གྷ་ནི་སི་ཐན་ནང་གི་ད་ཁོ་རང་ཚོ་གི་རྒྱལ་ས་ཁ་བུལ་ལོ་ཡང་འདིའི་ནང་ལོགས་ལ་ཡོད་པའི་གི་ས་ཆ་ཆེས་བདེ་འཇགས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཡིན་པ་མ་ཟད་པའི་གི་ཨ་ནི་ཐ་ལི་བན་གི་ཨབ་གྷ་ནི་སི་ཐན་ད་སྲིད་དབང་དེ་ཡར་བཟུང་ནས་བཟུང་ནི་འབར་གས་དང་དོན་རྐྱེན་དེ་འདྲ་ཁོ་རང་ཚོ་གི་རྒྱལ་ས་ཕར་བཞག་གཞན་པ་དེ་ཚོ་ནང་ལ་ཡོང་རྒྱུ་དཔེ་མི་སྲིད་ཀྱི་ཉུང་ཉུང་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ད་རེས་ཀྱི་ས་ཆ་འདི་འདྲ་ཡིན་ན་ལྷག་པར་དུ་ཨ་ནི་ཕྱི་རྒྱལ་གྱི་མི་དང་དེ་བཞིན་གྱི་ཚོང་པ་དེ་ཚོ་ད་དེ་ལ་ཡོང་ནས་ཚོང་རྒྱག་ས་དང་ཅིག་དམིགས་བསལ་གྱི་བསྡད་ས་དེ་འདྲ་ཡིན་པ་བཤད་ཡོང་དུས། དེ་ཡིན་ཙང་མ་འཛམ་གླིང་ག་བ་ཡིན་ན་དམིགས་བསལ་གྱི་ད་ཕྱི་མི་ཕྱུག་བདག་དེ་ཚོ་ཚོང་རྒྱག་མཁན་དེ་ཚོ་འགྲོ་ས་ས་ཆ་ཡིན་ན་མང་ཆེ་བ་ཅིག་ས་ཆ་བདེ་འཇགས་ཆེ་བ་དང་ཨ་ནི་འཛུགས་སྐྲུན་ཆ་ནས་ཡིན་ན་ཡག་ག་མཐུན་རྐྱེན་གྱི་ཆ་ནས་ཡིན་ན་ཡག་པ་ད་དེ་འདྲ་ཡོད་བསྡད་པ་དེ་ད་གཅིག་མཚུངས་འདྲ་རེད་ནི་ལས་རེད། དེ་ཡིན་ཙང་མ་ད་རེས་ཀྱི་ས་ཆ་འདི་འདྲ་ཡིན་ན་ནི་ས་ཆ་དེ་འདྲ་ཅིག་ཁུལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལས་ད་ས་ཁུལ་འདི་ནང་ལ་ཡིན་ན་ནི་ཅིག་དེ་འདྲའི་གི་ཕྱི་མི་བསྡད་ས་ལྷག་པར་དུ་ཚོང་རྒྱག་མཁན་ཚོང་པ་ཆེན་པོ་དེ་ཚོ་ཡོང་ས་ཅིག་ཡིན་དུས། ཨ་ནི་ས་ཁུལ་དེ་གཙང་སྦྲ་དང་དེ་ཚོ་གི་ཐོག་ནས་བཤད་ན་རེད། ཨ་ནི་ཅིག་ད་འདྲ་མིན་ཕྱོགས་བརྒྱད་བཙོང་ས་དང་དེ་ནས་ཁང་པ་ད་ཅིག་མཐོང་ས་ཅིག་མང་པོ་ཡོད་ས་ཟེར་གི་རེད་བ། གང་ལྟར་དེ་འདྲའི་ད་ཆེས་ཆེ་ཤོས་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེའི་དང་མཉམ་དུ་ལས་ད་ད་རེས་ཀྱི་ད་འབར་གས་དོན་རྐྱེན་འདི་ཡི་གཞུག་ནས་ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་དེ་ད་ཏཱ་ལི་བན་བཟུང་ནི་ལས་མ་རེད། དེའི་གི་བཤད་སྲོལ་བྱས་པ་ཡིན་ན་ད་མི་མང་པོ་ཅིག་བསད་ཡོད་པ་དང་མི་མང་པོ་རྨས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་གྲངས་ཀ་ངེས་ཅན་འདི་རེད་ཟེར་ཡ་གི་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་རྨས་སྐྱོན་གཏོང་བ་ནང་ལོགས་ནས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་ལྷན་ཁང་ངོས་ནས་བཤད་སྲོལ་བྱས་པ་ཡིན་ན་ཕྱི་སྲིད་ལྷན་ཁང་གི་ཁོ་རང་ཚོ་གི་མགྲིན་ཚབ་པ་ཝང་ཝེན་པིན་ལབ་ཡ་འདིའི་གི་སྐད་ཆ་ལབ་པ་ལྟ་བ་ཡིན་ན། ཨ་ནི་རྒྱ་མི་གི་མི་སེར་ཟེར་གི་རེད་བ། དེ་འདྲ་གཉིས་ཨ་ནི་ད་རེས་ཀྱི་འབར་གས་དོན་རྐྱེན་འདི་གི་འོག་ནས་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ད་རེས་ཀྱི་འབར་གས་དོན་རྐྱེན་འདི་བྱུང་བའི་དེ་འདྲ་ཡིན་ན་ཧ་ལས་པ་གི་ཧང་སང་དགོས་ཡ་གི་གནད་དོན་དེ་འདྲ་ཅིག་ཆགས་སོང་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་ད་རེས་ཀྱི་འབར་གས་དོན་རྐྱེན་འདི་བྱུང་ནས་འདི་གི་རྒྱབ་ལོགས་ལ་སུ་ཡོད་མེད་ཀྱི་ཐོག་ནས་བཤད་ཡོང་དུས་ད་རུང་ཡིན་ན་ཞིབ་འཇུག་བྱེད་བཞིན་པའི་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ན་ད་ལྟ་བར་དུ་ལས་ད་ཅིག་དམིགས་བསལ་གྱི་དེ་དང་འབྲེལ་བའི་གི་ཅིག་འགན་འཁུར་མཁན་དེ་ཚོ་གི་སྐད་ཆ་ལབ་པར་ལྟ་བ་ཡིན་ན་ད་དེའི་གཙོ་བོ་དེ་ཁོ་རང་ཚོ་གི་ལབ་བསྡད་པའི་གི་ISIL ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེ་ལ་ཨ་ནི་ཡོངས་གྲགས་གྲགས་བསྡད་པའི་གི་ISIS ལབ་ནས་ད་དྲག་ཤོས་ཤོག་ཁག་ཅིག་ཡོད་ལེ་མ་རེད། དེའི་ཡིན་པའི་གི་དེ་འདྲ་གི་ད་ཡིན་པའི་སྲིད་ན་མི་འདུག་གང་ལྟར་དེའི་གི་ད་རེས་ཀྱི་འབར་གས་དོན་རྐྱེན་འདི་ཨ་ནི་ཅིག་དྲག་རྒོལ་བྱས་པ་ལ་ཁོ་རང་ཚོ་གིས་ད་ཡིད་ཆེས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཡིན་པ་ཡིན་ནི་ད་དེའི་ངོ་མ་ཡིན་པའི་གི་དམིགས་བསལ་གྱི་དཔང་རྟགས་དང་ད་གང་ཡང་མེད་པ་ཡིན་པས་ནི་ད་དེའི་ཞིབ་འཇུག་འོག་ལ་འགྲོ་ཡིན་པ། ཨ་ནི་ཅིག་ISIS ལབ་ཡ་འདི་འདྲ་ཡིན་ན་ད་2014ནས་ཨ་ནི་ཅིག་ཨི་རག་དང་སི་རི་ཡ་ལབ་ཡ་དེ་ཚོ་གི་ས་ཆ་ཧ་ལས་པ་གི་མང་པོ་ཅིག་ཁོ་རང་ཚོ་གི་དབང་སྒྱུར་འོག་ལ་ཚུད་པའི་དེ་འདྲ་གི་གནས་ཚུལ་མི་འདུག་ཡིན་པ་ཡིན་ན་ད་2009དེ་འདྲ་ལས་བཟུང་2009མ་རེད། 2019ལོ་ནས་བཟུང་ཨ་ནི་ཁོ་རང་ཚོ་གི་ད་དེ་སྔོན་དབང་སྒྱུར་བསྡད་པའི་གི་གཙོ་བོ་ཨི་རག་དང་སི་རི་ཡ་གཙོས་པའི་གི་ད་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་མང་པོ་ནང་དབང་སྒྱུར་གཙོ་བོ་རེད་འདོད་དུས་ད་དེ་ཚོ་མང་ཆེ་བ་ཞིག་ཕར་ཤོར་སོང་བའི་གི་དེ་འདྲའི་ཁོ་རང་ཚོ་གི་ནུས་མེད་འདྲ་སོང་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱས་ནི་རེད། ཡིན་པ་ཡིན་ནི་ད་2026། ལ་85གི་མཇུག་དང་ཨ་ནི་86ནང་ལོགས་ཡིན་ན། ད་དྲག་སྤྱོད་པ་དེ་ཚོ་གི་ཧ་ལས་པ་གི་དྲག་རྒོལ་ཆེན་པོ། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ནས་བྱེད་སྲིད་པའི་གི་དེ་འདྲ་གི་ཉེན་ཁ་ཡོད་ཚུལ་གསང་བ་ལས་འགུལ་མང་པོ་འདི་དེ་འདྲ་བཤད་ཡོང་གི་མི་འདུག་ཁོང་ཚོ་ཡར་ལངས་ཡོང་གི་ཡོད་པའི་གི། ད་གང་ལྟར་དེ་འདྲ་གི་གནད་དོན་མང་པོ་ཅིག་རེད། གནད་དོན་ད་རེས་དེ་ཨ་ནི་དེ་འདྲ་གི་ཡིན་པ་ཅིག་ལ་ཁོ་རང་ཚོ་གི་ད་ལྟ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རོགས་ཅིག་དོགས་གཞི་ཡོད་པའི་གི་གནད་དོན་དེ་འདྲ་ཅིག་ཡིན་པའི་ཤེས་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དང་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།